ལྷན་རྒྱས་སྐུ་ཁམས་བཟང་། མཁྱེན་རྟོགས་ཆེད་དུ་ཞུ་རྒྱུར། འདི་ལོ་སྤྱི་ལོ་2020་ཕྱི་ཟླ་10པའི་ཚེས་26ཉིན་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་ཧྲིལ་པོ་60ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུ་དང་ཕྱོགས་མཚུངས། དུས་དྲན་གྱི་ཉིན་དང་པོར་ལྷ་སྐུ་རྗེ་བཙུན་པད་མ་མཆོག་གིས་ལམ་སྟོན་བཀའ་སློབ་ཕེབས་པ་ལྟར། རྒྱལ་སྤྱིའི་བོད་ཁྱིམ་སློབ་ཟུར་ཐུན་མོང་ནས་བོད་ཕྱི་ནང་གཉིས་ཀྱི་བོད་ཕྲུག་ཡོངས་ཀྱི་ཚབ་ཞུས་ཏེ། ལྷར་བཅས་སྲིད་ཞིའི་གཙུག་རྒྱན་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཕྲེང་14པ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་གི་རླབས་ཆེན་གྱི་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་པ་དང་། མགོན་པོ་གང་གི་སྐུ་ཚེ་མི་འགྱུར་རྡོ་རྗེའི་བྲག་ལྟར་ཡུན་ནས་ཡུན་དུ་གནས་པའི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་དུས་མཚུངས། བོད་ཕྲུག་ཚོར་བཀའ་དྲིན་ཤིན་ཏུ་ཆེ་བའི་གངས་ཅན་བོད་ཀྱི་ཨ་མ་བཀའ་ཟུར་རྗེ་བཙུན་པད་མ་མཆོག་འདི་ལོ་དགུང་གྲངས་80ར་ཕེབས་ཀྱི་ཡོད་པར་བརྟེན། བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་བཟང་བཞིན་ཨ་མ་ལགས་དགུང་གྲངས་80ར་ཕེབས་པའི་གྱ་སྟོན་གྱི་རྟེན་འབྲེལ་གཟབ་རྒྱས་ཞུ་རྒྱུ་དང་བཅས། འདི་ལོ་ཕྱི་ཟླ་10པའི་ནང་རྡ་ས་བཞུགས་སྒར་རྡ་སྟེང་བོད་ཕྲུག་ཁྱིམ་སྡེར་བཀྲ་ཤིས་རྟེན་འབྲེལ་གསུམ་འཛོམས་ཀྱི་མཛད་སྒོ་གཟབ་རྒྱས་ཤིག་དགའ་དད་སྤྲོ་གསུམ་ངང་སྲུང་བརྩི་ཞུ་རྒྱུ་ཡིན་པས། འཛམ་གླིང་ས་ཕྱོགས་གང་དུ་བཞུགས་པའི་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་དང་དགེ་རྒན་ཟུར་པ། ལས་བྱེད་ཟུར་པ། དེ་བཞིན་ཤ་རུས་གཅིག་པའི་བོད་རིགས་སྤུན་ཟླ་གང་མང་མཉམ་ཞུགས་ཡོང་བའི་རེ་བ་ཞུ་བཞིན་ཡོད། བརྟན་བཞུགས་དང་གྱ་སྟོན་ཆེད་བློ་ཆད་ཀྱི་ཞལ་འདེབས་གནང་བློ་ཡོད་རིགས་ནས་ས་གནས་སོ་སོར་ཡོད་བཞིན་པའི་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་ཚོགས་པར་འབྲེལ་བ་གནང་རོགས་ཞུ་རྒྱུ་དང་བཅས། རྒྱལ་སྤྱིའི་བོད་ཁྱིམ་བརྟན་བཞུགས་དང་གྱ་སྟོན་གོ་སྒྲིག་ཚོགས་ཆུང་ནས་འཚམས་འདྲི་དང་བཅས་བཀྲ་ཤིས་བདེ་ལེགས། དུས་དྲན་གྱི་མཛད་རིམ་གཤམ་གསལ། ཉིན་དང་པོ་ཕྱི་ཟླ་10པའི་ཚེས་26ཉིན་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། དེའི་རྗེས་ལྷ་སྐུ་རྗེ་བཙུན་པད་མ་མཆོག་དགུང་གྲངས་80ར་ཕེབས་པའི་གྱ་སྟོན་སྲུང་བརྩི་ཞུ་རྒྱུ། ཉིན་གཉིས་པ། ཕྱི་ཟླ་10པའི་ཚེས་27ཉིན་བཞུགས་སྒར་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་60ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུ་དང་། དགོང་དྲོ་རྒྱལ་སྤྱིའི་བོད་ཁྱིམ་སློབ་ཟུར་གྱི་གྲགས་ཅན་གཞས་པ་གཞས་མ་ཁག་ཅིག་ནས་གཞས་སྣ་གཟིགས་འབུལ་ཞུ་རྒྱུ། ཉིན་གསུམ་པ། ཕྱི་ཟླ་10པའི་ཚེས་28ཉིན། བོད་ཁྱིམ་སློབ་གྲྭ་ནང་ཁུལ་རྒྱུག་མཆོང་འཕེན་གསུམ་གྱི་ལུས་རྩལ་འགྲན་ཚོགས་གནང་རྒྱུ་དང་། དགོང་དྲོ་བོད་ཁྱིམ་གྱི་སློབ་ཟུར་ལས་རིགས་འདྲ་མིན་ནང་ཞུགས་བཞིན་པའི་ཆེད་ལས་པའི་ལྷན་ཚོགས་ཤིག་སྐོང་ཚོགས་ཞུ་རྒྱུ། ཉིན་བཞི་པ། ཕྱི་ཟླ་10པའི་ཚེས་29ཉིན་བོད་ཁྱིམ་གྱི་ནང་མི་མཉམ་འཛོམས་ཐོག་དགའ་སྤྲོའི་སྤྲོ་སྐྱིད་ལ་རོལ་རྒྱུ་དང་། དགོང་དྲོ་བོད་ཁྱིམ་གྱི་སློབ་ཕྲུག་ཁག་ཅིག་ནས་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུ་རྒྱུ། ཉིན་ལྔ་པ། ཕྱི་ཟླ་10པའི་ཚེས་30ཉིན། སྔ་དྲོ། རྒྱལ་སྤྱིའི་བོད་ཁྱིམ་སློབ་ཟུར་ཚོགས་པའི་ཚོགས་མི་རྣམས་ཚོགས་འདུ་འཚོགས་རྒྱུ་དང་། ཉིན་རྒྱབ་བཀའ་དྲིན་ཅན་གྱི་བོད་ཁྱིམ་ལས་བྱེད་ཟུར་པ་རྣམས་ལ་རྗེས་སུ་ཡི་རང་གི་འཚམས་འདྲི་ཞུ་རྒྱུ། དེའི་རྗེས་ཞབས་ལོ་20འཁོར་བའི་བཀའ་དྲིན་ཅན་གྱི་བོད་ཁྱིམ་ལས་བྱེད་ཟུར་པ་རྣམས་དང་། བོད་ཁྱིམ་དབུ་བརྙེས་ནས་ལོ་ངོ་25འཁོར་བའི་སློབ་ཐོན་གྱི་སློབ་ཟུར་རྣམས་དང་ཟུར་དུ་ཚོགས་འདུ་འཚོགས་རྒྱུ། ཉིན་དྲུག་པ། ཕྱི་ཟླ་10པའི་ཚེས་31ཉིན། ཕྱོགས་གཞན་ནས་ཕེབས་པའི་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་རྣམས། བོད་ཁྱིམ་གྱི་ཡན་ལག་སློབ་གྲྭ་ཁག་ནང་ལྟ་སྐོར་ལ་ཕེབས་རྒྱུ་དང་བཅས། ཐེངས་འདིའི་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་60ཐམ་པ་འཁོར་བའི་དུས་དྲན་འདི་བཞིན་ཧ་ཅང་གི་སྤྲོ་སྣང་ལྡན་པ་དང་། མི་ཚེའི་ནང་བརྗེད་པར་དཀའ་བའི་ཚོར་སྣང་ཞིག་ཡོང་རྒྱུ་ངེས་པས། བཀྲ་ཤིས་སྐལ་བཟང་གི་དུས་ཚོད་འདི་ལ་ལྷན་རྒྱས་ངེས་པར་དུ་ཕེབས་ཐུབ་པ་གནང་དགོས།